མགོ་ཐོད་པ་ལ། ཨོ་ད་འདི་འདྲ་གོ་རེད། ངས་སུ་མུ་ཏོ་ལབ་ཡ་དེ་བེད་སྤྱོད་དེ་བཏང་མ་ཤེས། ཨ་ནི་ད་ལྟ་བར་དུ་ལ་དཀའ་ངལ་འཕྲད་བསྡད་ཡ་དེ་ཨ་ནི་ཁྲིམས་རྩ་བ་ཉིད་ནས་སྦྱང་མྱོང་མེད་འཇོག་ཁྲིམས་ཀྱི་ཨ་ནི་སློབ་སྦྱོང་མ་བྱས་མཁན་དེ་ཚོ་གིས་ཨ་ནི་ཁྲིམས་བཟོས་པ་དང་། ཨ་ནི་ཡི་གེ་ཁྲིམས་དཔོན་ཡིན་ཟེར་མཁན་གྱི་ཨ་ནི་མི་སྣ་དེ་ཚོ་ཨ་ནི་གཞུང་ཞབས་པ་ཅིག་གིས་ལོ་མང་པོ་ཅིག་གི་བྱས་ནས་དེའི་རྐྱེན་གྱིས་ཨ་ནི་ཡི་གེ་ལ་ཡ་སླེབས་བསྡད་མཁན་དེ་ཚོ་ད་ལྟ་བར་དུ་བྱུང་བསྡད་འདི་རེད་བ། ད་ད་ལྟ་ང་རང་ཚོ་ན་གཞོན་མང་པོ་ཅིག་ཁྲིམས་དངོས་གནས་ཅིག་སླེབས་འོང་ན། ཁྲིམས་ལག་ལེན་བསྟར་མཁན་ཅིག་སླེབས་འོང་ན་སུ་མུ་ཏོ་དེ་ག་པར་བེད་སྤྱོད་བྱེད་ཆོག་གི་ཡོད་མེད་དེ། དེ་ཁོ་ཧ་གོ་གི་རེད་བ། སུ་མུ་ཏོ་ཞེས་ཡ་དེ་ག་རེ་ག་པར་ཅིག་ལ་ཐུག་ཡོད་རེད་ཟེར་ན། མི་མང་གིས་ཨ་ནི་ཞུ་གཏུག་རྒྱག་ཡ་ཅིག་ཡོད་རེད་བ། ཞུ་གཏུག་རྒྱག་ཡ་ཅིག་མི་མང་ལ་ཡ་ཨ་ནི་ཅིག་གི་སྐད་ཆ་གཞུང་གི་ཡང་མ་ཉན། གཞུང་འཛིན་པ་གི་ཡང་མ་ཉན་ཅོ། ཨ་ནི་ད་ག་ནང་བཞིན་གཞུང་འཛིན་པ་ཚང་མ་ཨ་ནི་སྤྱི་འཐུས་གྲོས་ཚོགས་བཀའ་ཤག་ཚང་མ་ཕྱོགས་སུ་ལྷུང་ནས་སྤྱི་འཐུས་དང་ཚང་མ་ཕྱོགས་སུ་ལྷུང་ནས་ཨ་ནི་མི་མང་གི་ཨ་ནི་བདེ་སྡུག་ལ་གནོད་འགྲོ་མཁན་གྱི་ལས་ཀ་ཅིག་བྱེད་ཀྱི་ཡོད་ན་ཨ་ནི་སུ་མུ་ཏོ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་རེད། ད་ད་ལྟ་ཡང་ང་རང་ཚོ་གི་ཡི་གེ་ཁྲིམས་ཁང་ནང་ལོགས་ལ་ཡ་ནི་བསྡད་བསྡད་མཁན་གྱི་ཁྲིམས་ཀྱི་ཅིག་ཁྲིམས་དཔོན་ཡིན་ཟེར་ནས་བསྡད་བསྡད་མཁན་དེ་ཚོ་གི་ཡ་ནི་སུ་མུ་ཏོ་དེ་བེད་སྤྱོད་བྱེད་ཤེས་ཀྱི་མི་འདུག་བ། ད་དེ་ཚོ་བེད་སྤྱོད་བྱེད་མ་ཤེས་འོང་དུས་ཡ་ནི་སུ་མུ་ཏོ་ཟེར་དེ་བེད་སྤྱོད་དེ་ག་འདྲས་བྱེད་དགོས་ཡོད་མེད་སྦྱང་བཞག་འཇོག་གི་ད་ལྟའི་ན་གཞོན་དེ་ཚོ་ཨ་ནི་ཡི་གེ་ཁྲིམས་ཁང་ལ་སླེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ངས་འདུག་སེ་བཏང་འོང་དུས། ཁྲིམས་དཔོན་ཡི་གེ་བཀོད་ཡ་དང་ཨ་ནི་རྩ་ཁྲིམས་དེ་འདྲའི་དམ་པོ་དང་ཅིག་མང་པོ་ཅིག་བཟོས་བསྡད་འདུག་ཚང་མ་ཅིག་གི་དངོས་གནས་ཁོ་རང་སྔོན་མ་སྐབས་སུ་ཨ་ནི་ཅིག་གི་སྐུ་དྲག་རིགས་རྒྱུད་ཀྱི་ཨ་ནི་ཅིག་ཡོད་ར་ད། ལམ་དང་ལུགས་སྲོལ་འགྲོ་ཡ་ཅིག་དེ་རང་འཇགས་འགྲོ་ཅིག་མཐོང་གི་འདུག་བསམ་བློ་ཡག་པོ་ཞིག་བཏང་ཤོག་ད། ཁྲིམས་ཁང་འདི་ནང་ལོགས་ལ་ཡ་ཨ་ནི་ཁྲིམས་དཔོན་བྱས་པ་ལ་ཆ་རྐྱེན་ག་རེ་ག་རེ་དགོས་འདུག་ཆ་རྐྱེན་དེ་ཚོ་ལ་ཅིག་ལྟ་ཤོག་ད། ཆ་རྐྱེན་འདི་འདྲའི་ཅིག་ཨ་ནི་ཡོང་མ་སྲིད། ཆ་རྐྱེན་མཁྲེགས་པོ་ཞེ་པོ་འདི་འདྲའི་ཅིག་བཟོས་ནས། ད་ལྟ་བར་དུ་ལ་ཡ་ཡི་གེ་ཁྲིམས་དཔོན་ཚད་གཞི་ལྡན་པ་ཅིག་སླེབས་མ་ཐུབ་པའི་རྒྱུ་མཚན་དེ་འདི་རེད་བ། ཨ་ནི་དྭགས་པོ་བསོད་ནམས་ནོར་བུ་ཆ་བཞག་པ་ཡིན་ནའི་ལས་ལོ་དང་པོ་དེ་ལ་ཡ་ཁྲིམས་ཁང་ནང་ལོགས་ལ་ཡ་ཚད་དེ་ག་ཚོད་རེད་འདུག་ལོ་10་རེད་15་ཅིག་རེད་འདུག་བ། 10་དེ་15་དེ་ཡར་འགྱངས་ནས་ལོ་30་བསྡད་བྱས་འདུག་བ། ད་ལྟ་ཡིན་ནའི་ལས་རག་གི་ཡོད་མ་རེད་བ། ཁྲིམས་ཁང་ནང་རྩ་ཁྲིམས་ནང་ལོགས་ལ་བཀོད་བཞག་འཇོག་གི་ཨ་ནི། བཀོད་པ་གཞི་བཟུང་ཅིག་གི་ཁྲིམས་དཔོན་ཅིག་ང་རང་ཚོ་ལ་རག་གི་ཡོད་མ་རེད་བ། གལ་སྲིད་འདི་འདྲའི་ད་ལོ་ངོ་འདས་པའི་ལོ་ངོ་60་ནང་ལོགས་ལ་རག་ཡོད་མ་རེད། 70་ནང་དྲུག་ད་ད་ལྟ་བར་དུ་རག་ཡོད་མ་རེད་བ། གལ་སྲིད་འདི་འདྲའི་རག་གི་མེད་ན་ཁྲིམས་བཟོ་སྟངས་དེ་ནོར་རེད་བ། ཁྲིམས་དེ་ལ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་རེད་བ། རེད་བ། ད་ད་ལྟ་ཡི་གེ་ལ་ཡང་ཁྲིམས་དཔོན་ཡིན་ཟེར་དེ་ཉན་དུས་ཚོ་ཚང་མ་ཞིག་གི་ཨ་ནི། ཆ་རྐྱེན་ཆ་ཚང་ཅིག་ཚང་ཡོད་རེད་ད་ཚང་ཡོད་མ་རེད། དེ་ང་རང་ཚོ་ཞིབ་འཇུག་ཅིག་རེད། ད་ལྟ་ཡི་གེ་ཁྲིམས་དཔོན་གཉིས་བསྡད་དེ་ཡོད་བ། དེ་ཚོ་ཚང་མ་ཨ་ནི་ཆ་རྐྱེན་ཆ་ཚང་ཅིག་ཚང་ཡོད་རེད་ད་ཚང་ཡོད་མ་རེད། དེ་ཚོ་ཚང་མ་ང་རང་ཚོ་ད་ཅིག་དྲི་བ་ཅིག་རེད་བ། ཁྲིམས་ཁང་འདི་ནང་ལོགས་ལ་ཁྲིམས་དཔོན་བྱེད་ཡ་དང་། དེ་ཚོ་ལ་ཡ་ཆ་རྐྱེན་ག་རེ་ག་རེ་དགོས་འདུག་དེ་ཚོ་ཚང་མ་ཧ་གོ་དགོས་ཡ་རེད། གལ་སྲིད་དེ་ཚོ་ཚང་མ་འགྲུབ་དགོས་མི་འདུག་ན་ད་ལྟ་བར་དུ་འགྲུབ་མྱོང་མེད་ན་འདི་འགྱུར་བ་གཏང་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཁྲིམས་དཔོན་རྫུན་མ་དེ་ཚོ་དཀར་པོ་བཟོས་ནས་རང་འཇགས་བཞག་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་གི་རྩ་ཁྲིམས་ཚང་མ་གཏོར་བཞག་གི་ཡོད་རེད་བ། དམངས་གཙོ་ལབ་དེ་དམངས་གཙོ་ལམ་ལུགས་དེ་བརླག་འགྲོ་གི་ཡོད་རེད་བ། འདི་དམར་ཤོག་གི་ལམ་ལུགས་ར་ཆགས་ཡོང་གི་ཡོད་རེད་བ། ད་ལྟ་ང་རང་ཚོ་ཡི་གེ་ཁྲིམས་དཔོན་རྫུན་མ་གསུམ་ཡིན་ལབ་ནས་ཡར་སླེབས་དེ་ཉིན་དེ་ཚོ་དམངས་གཙོ་གི་ལམ་ལུགས་ག་རེ་ག་རེ་སླེབས་ཡོད་རེད། ད་ཡག་པོ་ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་དང་དགོངས་པ་ཡག་པོ་ཞིག་བཞེས་དང་། རེད་བ། དམངས་གཙོ་གི་ལམ་ལུགས་ག་འདྲའི་ཅིག་སྒང་ལ་ཡར་སླེབས་ཡོད་རེད། མར་ཕུད་ཡ་དེ་ད་དམངས་གཙོ་གི་ལམ་ལུགས་རེད། འདི་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་བྱས་ནས་དམངས་གཙོ་གི་ལམ་དང་ལུགས་སྲོལ་ཡོད་པ་བྱས་ནས་མར་ཕུད་བཞག་རྒྱུ་རེད་བ། འདི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ང་རང་ཚོ་གི་སྤྱི་འཐུས། སྐབས་16་པའི་གི་གྲོས་ཚོགས་10་པའི་ཐོག་ལ། གྲོས་ཚོགས་མཐའ་མའི་ནང་ལ་ཨ་ནི་གྲོས་ཆོད་ཡིག་ཆ་འཁྱེར་ཡོང་གྲོས་ཆོད་བཏོན། བགྲོ་གླེང་བྱས། མང་མོས་དང་སྤྱི་མོས་བལྟས། རེད་བ། ཨ་ནི། མར་ཕུད་དགོས་འདུག་ཟེར་མཁན་སྤྱི་འཐུས་40་ནས་31། དེ་ཡས་གཞིས་ཆགས་གསུམ་གྱི་ཨ་ནི་ཕུད་བཞག་པ་དེ་ཅིག་རེད་བ། དམངས་གཙོ་ལམ་ལུགས་ཡོད་པ་ཞིག་ལ་མར་ཕུད་བཞག་པ་རེད་བ། ད་ཡི་གེ་ཁྲིམས་ཁང་ནང་ལ་ཡར་བསྡད་དེ་ཉན་དུས་ཚོ་ཁྲིམས་དེ་ཞེ་པོ་ཅིག་སྦྱངས་བཞག་ཡོད་ལབ་ཀྱི་ཡོད་རེད་བ། ཁྲིམས་དཔོན་ཡིན། ཁྲིམས་འགྲིག་འདུག་དང་འགྲིག་མི་འདུག་ལབ་ནས་ལྟ་མཁན་ཡིན་ལབ་ཀྱི་ཡོད་རེད། ཁོ་རང་ཚོ་གླེང་སྟངས་དེ་ད་ཁོ་རང་ཚོ་རང་ལ་དྲི་བ་རེད་བ། དམངས་གཙོ་ལམ་ལུགས་ག་རེ་ནང་ལ་ཡོད་རེད་ད། མི་མང་གཅིག་གིས་ཞུ་གཏུག་ཅིག་བརྒྱབ་པ་ལྟར་ལ་ཡ་ཨ་ནི་ཡི་གེ་ཡར་སླེབས་བསྡད་ཡ་དེ། གལ་སྲིད་མི་མང་གིས་དེ་འདྲ་ཁོང་ཚོ་ཡར་སླེབས་དགོས་འདུག་ལབ་ན། དམངས་གཙོ་ལམ་ལུགས་ཀྱི་ཞུ་གཏུག་བརྒྱབ་པ་ཡོད་པའི་དབང་དུ་བཏང་ཤོག་ད། ཞུ་གཏུག་བརྒྱབ་པ་ཡིན་ནའི་ལས་ཞུ་གཏུག་དེ་བརྒྱབ་པའི་རྐྱེན་གྱིས་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱེད་དགོས་ཀྱི་རེད་དེ། སྤྱི་འཐུས་སྐབས་16པའི་གྲོས་ཚོགས་10པའི་འདི་ནང་ལོགས་ལ་ཨ་ནི་གྲོས་ཆོད་ཡིག་ཆ་ཨང་39བཞག་པ་འདི་ཨ་ནི་ཕྱིར་འཐེན་རྒྱག་དགོས་འདུག་ང་ཚོ་འདི་འགྲིག་གི་མི་འདུག་འདི་བྱས་པ་གྲོས་ཆོད་ཡིག་ཆ་ཨང་འདི་བཞག་པ་རྐྱེན་གྱིས་ཨ་ནི་གཅིག་གི་འགྲིག་གི་མི་འདུག་མི་མང་གིས་ཡ་ཞུ་གཏུག་རྒྱག་དགོས་འདུག་འདི་ང་ཚོ་ཕྱིར་འཐེན་རྒྱག་དགོས་འདུག་ཟེར་ནས་ནི་ཕྱིར་འཐེན་བརྒྱབ་ནས་ཕྱིར་འཐེན་བརྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་རྐུབ་བཀྱག་ནང་ལོགས་ལ་ཡ་འཛུལ་དགོས་ཀྱི་ཡོད་རེད་བ། ད་ཁྲིམས་འདི་རེད་བ། ཁྲིམས་འགྲོ་སྟངས་འདི་རེད་བ། དམངས་གཙོ་འགྲོ་སྟངས་འདི་རེད་བ་ད། ད་ང་རང་ཚོ་དམངས་གཙོ་འགྲོ་སྟངས་འདི་འདྲ་ཅིག་ཡིན་དུས་ཨ་ནི་ཁྲིམས་དཔོན་ཡིན་ཟེར་མཁན། ཁྲིམས་བདག་པོ་རྒྱག་གི་ཡིན་ཟེར་མཁན། ལྟ་མཁན། མི་མང་ལ་ཁྲིམས་ཐག་གཅོད་མཁན་འདི་སོ་སོ་གི་ཁྲིམས་ཤེས་ཀྱི་མི་འདུག་བ། རྩ་ཁྲིམས་ག་རེ་ནང་ལ་འཁོད་ཡོད་རེད། ད་ཡི་གེ་འདི་ཡ་གྲོས་ཆོད་འདི་ཨ་ནི་ཁོང་ཚོ་ཡར་སླེབས་ཡ་དེ་རྩ་ཁྲིམས་ག་འདྲའི་ནང་ལ་ཡོད་རེད། ལམ་དང་ལུགས་སྲོལ་ག་རེ་ཡོད་རེད། ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཨ་ནི་གཅིག་གི་མི་མང་གིས་འདི་འདྲ་ཡར་ཅིག་རྒྱག་འོས་ད་ཡི་གེ་ལ་ཡ་ཡིག་ཆ་གྲོས་ཆོད་ཡིག་ཆ་ཨང་39འདི་རྩ་མེད་འགྲོ་རེད་ཟེར་གྱི་ཡོད་རེད། རྩིས་མེད་འགྲོ་རེད་ཟེར་མཁན་ཡོད་རེད་དེ། ཡོད་པའི་དབང་དུ་བཏང་ཞོག་ཡིན་རྩིས་མེད་དེ་ག་འདྲས་འགྲོ་རེད། འགྲོ་སྟངས་ག་འདྲས་རེད། ཡ་རྩིས་མེད་བཏང་དགོས་འདུག་ལབ་མཁན་མི་ག་ཚོད་འདུག་བཏང་དགོས་མི་འདུག་ལབ་མཁན་མི་ག་ཚོད་འདུག་འོ་དེ་ལབ་ཤོག་ད། གྲོས་ཆོད་ཡིག་ཆ་ཨང་ག་ཚོད་བཞག་ནས་འདི་རྩིས་མེད་བཏང་རེད། གྲོས་ཆོད་ཡིག་ཆ་ཨང་ག་གི་སྒང་ལ་ཨ་ནི་དུས་ཚོད་ཆུ་ཚོད་ག་རེ་ཐོག་ལ་ཡ་ཨ་ནི་རྩིས་མེད་བཏང་ནས་འདི་གྲོས་ཆོད་འདི་ཡར་བཞག་པ་རེད། སྤྱི་འཐུས་སྐབས་16པའི་ཚོགས་ཐེངས་གྲོས་ཚོགས་ཚོགས་ཐེངས་10པ་ནང་ལ་ཡིག་ཆ་ཨང་39བཞག་པ་འདི་རྩིས་མེད་བཏང་རེད་ཟེར་ན་ནི་གྲོས་ཆོད་ག་པར་བཞག་ཡོད་རེད། གྲོས་ཆོད་རྩིས་མེད་བཏང་དགོས་འདུག་ལབ་མཁན་གྲོས་ཆོད་འཁྱེར་འོང་མཁན་སུ་རེད། གྲོས་ཆོད་བཏང་ཡོད་རེད་དང་བཏང་ཡོད་མ་རེད། རེད་བ། རྩིས་མེད་བཏང་ཚར་བའི་རྗེས་ལ་ཁོང་ཚོ་ཡར་ལེན་རྒྱུ་རེད། ད་ལྟ་རྩིས་མེད་བཏང་ཡོད་རེད་དང་ཡོད་མ་རེད། རྩིས་མེད་མ་བཏང་སྔོན་ལ་ཡར་སླེབས་རེད། གྲོས་ཆོད་སླེབས་ཚར་བའི་རྗེས་ལ་ཡར་སླེབས་རེད། གྲོས་ཆོད་ཡི་གེ་མ་སླེབས་སྔོན་ལ་སླེབས་རེད། དེ་ཚོ་ང་ཚོ་ལྟ་ཡ་རེད་བ། ད་ད་ལྟའི་ཁྲིམས་ཁང་ནང་ལོགས་ལ་ཡང་ཁྲིམས་དཔོན་བྱེད་ཀྱི་ཡིན་ནི་བསྡད་ཀྱི་ཡིན་ཟེར་གྱི་འདུག་སོ་སོ་གི་ཁྲིམས་མ་མཁྱེན་ཡ་ནི་ད་དུང་ཡང་ཁྲིམས་དཔོན་བྱེད་ཁྲིམས་ཀྱི་དཔོན་པོ་བྱེད་ཀྱི་ཡིན་ཟེར་ན་ག་པར་འགྲིག་གི་རེད་དེ། སོ་སོ་གིས་ནི་གཅིག་གི་སྲིད་ཀྱི་སྐོར་ལ་ཡ་སྣ་གཅིག་མ་ཤེས་ནི། མདོ་སྟོད་སྨད་གཉིས་གཉིས་རྒྱ་ལ་སྤྲད། མངའ་རིས་ཡ། ལ་དྭགས་ཕྱོགས་ལ་ཡར་ཕུད་བསྡད་ནས་ཨ་ནི་སྲིད་ཀྱི་དཔོན་པོ་བྱེད་ཀྱི་ཡིན་ལབ་ན་འགྲིག་གི་རེད་པས་ད། ད་སྲིད་ཀྱི་དཔོན་པོ་བྱེད་ཀྱི་ཡིན་ལབ་མཁན་འདི་འདྲའི་འདྲ་བོ་གཅིག་དང་། ཁྲིམས་ཀྱི་དཔོན་པོ་བྱེད་ཀྱི་ཡིན་ཟེར་མཁན་འདི་འདྲའི་འདྲ་བོ་གཅིག་ཡི་གེ་འདི་ལ་སླེབས་བསྡད་དུས་ད་ལྟ་བར་དུ་འདི་འདྲ་ཅིག་སླེབས་བསྡད་ནས་ཨ་ནི། འདི་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ལམ་ལུགས་རྒྱུགས་ཡོད་མ་རེད། མི་དྲང་པོ་དྲང་བཞག་བདེན་པ་བདེན་རྐྱང་དཀོན་མཆོག་གསུམ། དེང་དུས་ཀྱི་ཤེས་ཡོན་ཡོད་རྒྱུ། འཛམ་བུ་གླིང་གི་ཁྲིམས་སྦྱངས་བཞག་རྒྱུ། རེད་བ། རྒྱ་བོད་འབྲུག་གསུམ་དེ་གཅིག་གི། ང་རང་ཚོ་གཞིས་ལུས་བཙན་བྱོལ་ནང་ལ་ཡོད་མཁན་གྱི་བདེ་སྡུག་དེ་ཚོ་ཚོར་ཐུབ་མཁན་གྱི་མི་དེ་ཚོ་ཡར་སླེབས་འོང་དུས་ནག་པོ་བཟོ་གི་འདུག་བ་ད། འདི་ཚོ་ཚང་མ་རྐྱེན་ག་རེ་རེད། རྐྱེན་ད་ག་རང་ལ་ཐུག་བསྡད་ཡོད་རེད། ཁྲིམས་མ་ཤེས་མཁན་ཁྲིམས་ཟིན། རེད་བ། ཨ་ནི། སྲིད་ཀྱི་དཔོན་པོ་བྱེད་མ་ཤེས་མཁན་གྱིས་སྲིད་ཀྱི་དཔོན་པོ་བྱེད་པའི་རྐྱེན་གྱིས་ཨ་ནི་འདི་ཆ་འཇོག་རེད་འདུག་བ། ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་ཡ་དེ་ཨ་ནི། ད་ལྟ་བར་དུ་འདས་པའི་ལོ་ངོ་60ནང་ལོགས་ལ་ལྟ་ཤོག་ད། རྙོག་དྲ་བཟོ་བསྡད་མཁན་གང་གི་དཔོན་པོ་དེ་འདྲ་རྐྱང་རྐྱང་མ་གཏོགས་འོག་གི་ཨ་ནི་མི་མང་དཀྱུས་མ་སུ་འདུག་ཁ་གཏོར་མཁན་བྱས་བསྡད་མཁན་ཚང་མ་ཅིག་གང་གི་དཔོན་པོ་དེ་ཚོ་རེད་འདུག་བ། དངོས་གནས་ཁོ་རང་ལ་ཡིན། ངས་དཔོན་པོ་ལབ་ནས་དཔོན་པོ་ཅིག་དཔོན་བྱས་བཞག་འཇོག་གི། དངོས་གནས་ཁོ་རང་བོད་སྤྱི་པ་ལ་ལྷག་བསམ་བྱས་ནས་ཨ་ནི་ཅིག་གི་བསམ་བློ་བཏང་ནས་ཅིག་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་རྩ་བ་ཉིད་ནས་ཞུ་གི་མེད། དེ་ཚོ་ལ་རྗེས་སུ་ཡི་རང་ཡོད། བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་བཟོ་མཁན་གྱི་མི་མང་པོ་ཡོད་རེད། གཅིག་སྒྲིལ་མ་ཐུབ་པའི་སྐབས་སུ་གཅིག་སྒྲིལ་བཟོ་མཁན་གྱི་མི་མང་པོ་ཡོད་རེད། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བཙན་བྱོལ་བོད་གཞུང་འདི་འུ་ཐུག་པའི་སྐབས་སུ་ལ་རྒྱུ་དང་དཔལ་འབྱོར་བཏང་མཁན་མང་པོ་ཡོད་རེད། མི་བཏང་མཁན་ཡོད་རེད། རྒྱུ་བཏང་མཁན་བྱུང་ཡོད་རེད། སྲོག་བཏང་མཁན་བྱུང་ཡོད་རེད། དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཡིན་ནའི་ལས་ད་ལྟ་བར་དུ་མ་འཇོན་བསྡད་མཁན་མ་རེད་བསྡད་མཁན་མི་རེ་ཟུང་རེ་ཟུང་ཅིག་གི་ཡི་གེ་ལ་ཡ་ནི་དཔོན་པོ་སྡུག་ཅག་དེ་འདྲ་སླེབས་ནས། རོ། ང་རང་ཚོ་སྤྱི་ཚོགས་ནང་ལ་འཁྲུག་བསྡད་དེ་འདི་རེད་བ་ད། ད་ལྟ་ཡིན་ནའི་ལས་ཨ་ནི་ད་ལྟ་ཅིག་ཡག་པོ་ཅིག་བྱེད་ཀྱི་མི་འདུག་ང་རང་ཚོ་ཕ་གིའི་ཨ་རི་དོན་གཅོད་ཟུར་པ། དོན་གཅོད་ཟུར་པ་མ་རེད་དགོངས་དག་ད་ལྟའི་བདམས་ཐོག་2021གི་བདམས་ཐོག་སྐུ་ངོ་སྤེན་པ་ཚེ་རིང་གིས་བསྐོས་བཞག་པའི་དོན་གཅོད་ཀྱིས་ག་འདྲ་བཤད་ཀྱི་འདུག་མི་སྐད་ཆ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ད་འདས་པའི་ལོའི་རིང་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་བོད་དོན་ཐོག་ལ་གླེང་སློང་ཉུང་རུ་འགྲོ་གི་འདུག་ཟེར་ནས་བཤད་ཡོད་རེད། བོད་དོན་ཐོག་ལ་ཡ་ཨ་ནི་ཞུ་གཏུག་རྒྱག་དགོས་འདུག་ཟེར། ཞུ་གཏུག་རྒྱག་དགོས་འདུག་ལབ་དུས་རང་བཙན་རྩོད་ཤོག་རེད་ཟེར་ནས་ལབ་ཀྱི་ཡོད་མ་རེད་ད། ཞུ་གཏུག་རྒྱག་དགོས་འདུག་ཟེར་ནས་བོད་ནང་ལོགས་ལ་ཡ་ཨ་ནི་སྡུག་དང་དཀའ་ངལ་ག་རེ་འཕྲད་བསྡད་པ་དེ་ཨ་ནི་འཛམ་བུ་གླིང་སྤྱི་ནང་ལ་ཡར་སྟོན་དགོས་འདུག་ཟེར་ནས་འདི་ལབ་ཀྱི་ཡོད་རེད། རེད་རེད། ད་ག་རང་སྟོན་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ལ་ཡ་འདས་པའི་ནང་ལོགས་ལ་སྟོན་འདོད་གཉིས་ཀྱིས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་ཁྲིད་ནས་ཨ་ནི་ང་རང་ཚོ་བོད་རྒྱལ་ཡོངས་རང་བཙན་སློབ་ཕྲུག་ཚོགས་པ། ད་ག་ནང་བཞིན་ཆུ་བཞི་སྒང་དྲུག་རོ། འདི་ཚོ་གིས་ཨ་ནི་བར་དུ་ཨ་ནི་བོད་མི་རང་བཙན་འཐབ་རྩོད་པ་མི་སྒེར་ཁ་ཤས་ཅིག་གིས་གཙོས་ནས་བོད་ནང་ལོགས་ཀྱི་བདེ་སྡུག་འདི་ཚོ་ཕྱི་ལོགས་ལ་བཏོན་ནས་ད་ལྟ་བར་དུ་འདི་འདྲ་ཅིག་རོབ་ཅོག་རག་བསྡད་པ་རོ། ད་འདས་པའི་ལོ་གཅིག་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ཚུར་ཟིན་པའི་ནང་ལོགས་ལ། ཨ་ནི་ད་ལྟ་བར་དུ་ལ་བོད་དོན་ཐོག་ལ་ཡ་ཐེ་བ་གསར་པ་ག་རེ་བྱས་འདུག་ཨ་ནི་ལོ་གཅིག་ནང་ལོགས་ལ་ཡ་ད་ལྟ་རྒྱ་ནད་19གི་རྐྱེན་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་གི་ཡོད་རེད་དེ། ཨ་ནི་རྒྱ་ནག་ལ་ཁ་གཏད་བཅག་དུས་འཛམ་བུ་གླིང་ཡོངས་ཀྱི་ཨ་ནི་ང་རང་ཚོ་ལུང་པ་ཚང་མ་གིས་ག་རེ་ལབ་ཀྱི་འདུག་བོད་སྒྲ་ག་རེ་དྲན་ནས་རྒྱ་མི་ལ་ཁ་གཏད་བཅག་གི་འདུག་དེ་ང་ཚོ་ལྟ་དགོས་ཀྱི་རེད། སྲིད་སྐྱོང་ཟུར་པ་སྐབས་སུ་ཆོལ་ཁ་ལྷ་མོ་དེ་ལ་2021གི་ད་ལྟ་ཨ་རི་གྲོས་ཆོད་བཞག་ཡ་དེ་བཞག་ཐུབ་སོང་བ། སྔ་ལ་བབ་པ་འཆམ་རྒྱབ་གོ་སྐབས་དེ་ཟིན་ནས། ད་སྐུ་ངོ་སྤེན་པ་ཚེ་རིང་འཛིན་སྐྱོང་ལ་ཡི་གེ་སླེབས་པ་ནས་ད་ལྟ་བར་དུ་ལ་ག་རེ་བྱས་སོང་། འདི་ང་རང་ཚོ་ཁྲིམས་མ་ཤེས་མཁན་གྱིས་ཁྲིམས་ཟིན། སྲིད་དོན་མ་ཤེས་མཁན་གྱིས་སྲིད་དོན་ཡི་གེ་ལ་ཡང་ཟིན་འོང་དུས་སྲིད་ཟིན་འོང་དུས་འོ་དེ་ག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དངོས་གནས་ཁོ་རང་ད་ལྟ་བར་དུ་ལོ་གཅིག་ནང་ལོགས་ལ་འདས་པའི་ལོ་གཅིག་གི་ད་ལྟ་ནང་ལོགས་འདིའི་སྡེ་བ་ལ། ཕྱི་ཟླ་5པའི་ཚེས་24ཚུར་བརྒྱབ་ནས་ད་ལྟ་བར་དུ་ལ་བོད་དོན་ཐོག་ལ་གླེང་སློང་སྣ་གཅིག་ཡོད་མ་རེད། འདི་བདེན་པ་རེད་བ། ད་ཉམས་ཆག་འགྲོ་བ་རེད་བ། ཨ་རི་ཨ་འདི་ཐའེ་ཝན་ཧོང་ཀོང་ད་དེ་ནས་སའུཐ་མོང་གོ་ལི་ཡ་ད་དེ་ཚོ་མང་པོ་ཅིག་གི་སྐོར་ལ་ཡ་ཨུར་གུ་འདི་ཚོ་གི་སྐོར་ལ་ཡ་ད་འཛམ་བུ་གླིང་ཚང་མ་གླེང་གི་འདུག་བ། རྒྱ་ནད་19གི་དེ་གི་རྐྱེན། རྒྱ་ནད་19མ་རེད་དགོངས་དག་ད་ལྟ་དགུ་རྩེ་རྩེད་མོ་དེ་བཀག་དགོས་ཡག་གི་རྐྱེན་དེ་ཚང་མ་དེ་ཚོ་ཚང་མ་ལབ་གི་འདུག་བ། བོད་དོན་ཐོག་ལ་གླེང་གི་མི་འདུག་བ། འདི་རེད་བ་ད། འདི་ཚོ་ཚང་མ་ཡི་གེ་སྲིད་ཟིན་མཁན་དང་། ཨ་ནི་ང་རང་ཚོ་ཁྲིམས་ཟིན་མཁན་དེ་ཚོ་ཚང་མ་ཅིག་ཞུ་མི་སྐྱོན་བརྗོད་བྱེད་དེ་ཉན་མ་ཉན་ཁ་གཡོག་བྱེད་མཁན་དེ་འདྲ་རྐྱང་རྐྱང་ཅིག་སླེབས་སྡོད་དུས་ང་རང་ཚོ་འཐུས་ཤོར་འགྲོ་བསྡད་ཡོད་རེད། བྱས་ཙང་དེ་རིང་ཁ་སང་ང་རང་ཚོ་ཁྲིམས་ཤེས་མཁན། ཁྲིམས་ཁང་ནང་ལ་ཁྲིམས་ཤེས་མཁན། ཨ་ནི་སྲིད་བློན་ང་རང་ཚོ་སྲིད་སྐྱོང་གི་རྐུབ་བཀྱག་འདི་སྒང་ལ་ཡ་སྲིད་ཀྱི་ཐོག་ལ་ཡ་སྦྱངས་བཞག་སྐྱོང་སྲིད་སྒང་ལ་མ་གཏོགས་ཅིག་གི་འཛིན་སྐྱོང་གི་ནང་ལོགས་ཉམས་མྱོང་ཡོད་རྒྱུ་ཡོད་ན་ང་རང་ཚོ་ཕན་གི་མི་འདུག་འཛིན་སྐྱོང་ནང་ལ་ཉམས་མྱོང་ཡོད་རྒྱུ་འཛིན་སྐྱོང་གི་ཡི་གེ་བདེ་སྲུང་འཕྲོད་བསྟེན་ཨ་ནི་ཅིག་ང་རང་ཚོ་དེ་ནང་སྲིད་ཤེས་རིག་འདི་ཚོ་ག་ར་བཀའ་བློན་འདི་ཚོ་ཨ་ནི་འཛིན་སྐྱོང་སྒང་ལ་ཉམས་མྱོང་ཡོད་རྒྱུ་འདི་ཚོ་ཨ་ནི་ཡར་བདམས་ན་ད་ག་རེད་བ་ད། དངོས་གནས་ཕྱི་གསལ་ནང་གསལ་ཁ་གསལ་བོ་ཡིན་རོ། ད་ལྟ་བར་དུ་ཡི་གེ་དཀའ་ངལ་འཕྲད་བསྡད་དེ་ད་གར་ཚང་མ་འདི་རེད་ད། དཔོན་པོ་བྱེད་མཁན་དེ་ཚོ་ཁ་ཤས་མིན་ན་མི་སྡུག་ཅག་ཁ་ཤས་ཅིག་གིས། ཆོས་དང་སྲིད་དང་ཨ་ནི་དེ་ག་རེ། ཁྲིམས་དང་ག་རེ་བྱས་ནས་དབང་འཛིན་བྱས་ནས། མ་ཤེས་མཁན་དེ་ཚོ་དབང་འཛིན་བྱས་ནས་ད་ལྟ་བར་དུ་ང་རང་ཚོ་འཁྲུག་བསྡད་དེ་འདི་རེད་བ། དཀའ་ངལ་འཕྲད་བསྡད་དེ་ཚོ་ཚང་མ་འདི་རེད་བ་ད། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡ་ཚང་མ་འདི་རེད་བ། ད་འདི་མ་ཡོང་ཡ་ཅིག་ང་རང་ཚོ་བསམ་བློ་བཏང་དགོས་ཡ་རེད་ཟེར་ནས། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་ལགས་སོ།